གུང་ཁྲན་ཏང་མིའི་ནང་ལ་བསམ་བློ་ཞེ་པོ་ཅིག་གི་བློ་རྒྱ་ཆུང་ཆུང་། སྦུག་སུག་དོག་པོ། མིག་རྒྱང་ཐུང་ཐུང་། འོ་དེ་ཚོའི་གྲས་ཀྱིས་བོད་ཀྱི་ཨ་ནི་སྐད་ཡིག་ཐེ་བའི་ཅིག་སོ་སོའི་རིག་གཞུང་ཅིག་ཡོད་བསྡད་པ་དེའི་ཐོག་ལ་དམིགས་བསལ་གྱི་ཕ་གིར་དོ་སྣང་བྱས་ནས། ཇི་སྲིད་བོད་མི་རིགས་ཀྱི་སྐད་ཡིག་ལོགས་སུ་ཡོད་པ་དང་དེ་དང་འབྲེལ་བའི་བོད་མི་རིགས་ཀྱི་ལྟ་བ་ཅིག་ཡོད་པ་ཡིན་ན། དེ་རྒྱ་ནག་ཁ་བྲལ་འགྲོ་གི་རེད་བསམ་པའི་དངངས་སྐྲག་བྱས་བྱས། འདས་པའི་ལོ་70འི་རིང་ལ་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་དམ་དྲག་ག་ཚོད་བྱས་སོང་། དགོན་པ་ག་ཚོད་གཏོར་སོང་། མི་འབུམ་ཕྲག་ཁ་ཤས་ཤིག་བསད་ཡོད་རེད། ད་ལོ་70འི་ནང་ལ་སྐབས་རེ་རྩུབ་པོ་བྱས་ནས་མི་འཇུས་བསད། དཔེར་ན་ད་བཀྲ་ཤིས་འཁྱིལ་གྱི་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་ཡོངས་འཛིན་མཁས་དབང་ཡག་པོ་ཞེ་པོ་ཅིག་ཡོད། 56ལོ་ལ་ང་བཀྲ་ཤིས་འཁྱིལ་སླེབས་པའི་ཁ་ཐུག་ལ་ཁོང་མཇལ་མྱོང་། ཞེ་པོ་ཅིག་ཡག་པོ་འདུག་གཞུག་གུ་ཁོང་ལྟ་བུ་འཇུས། བཙོན་ལ་བཅུག་སྲོག་ཐོག་ལ་ཉེས་པ་བཏང་བ་རེད། སྲོག་ཐོག་གི་ཉེས་པ་བཏང་པའི་ཁ་ཐུག་ལ་ཡ། ཁོང་གསོད་སའི་ས་ཆ་ལ་ཕར་ཁྲིད་བྱས། ད་དེ་ཨ་འདྲ་བཅིངས་འགྲོལ་དམག་མིས་མེ་མདའ་བརྒྱབ་ནས་གསོད་ཡག་རེད། ཁོང་གིས་སྔོན་ལ་ཁྱུག་ཅིག་སྒུག་རོགས་གྱིས། ང་སྨོན་ལམ་ཞིག་རྒྱག་གི་ཡིན། ཨེ་ནི་ཁོང་གིས་སྨོན་ལམ་འདི་བསྐྱོན་པ་རེད། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། ཟེར་ཡག་གི་ཚིགས་བཅད་འདི་སྐྱོར་ནས་ཨེ་ནི་མེ་མདའ་བརྒྱབ་ནས་བསད་པ་རེད། བྱས་ཙང་བོད་པའི་ཆོས་པ་འདི་འདྲ་ཡོད་ད། ད་ག་ནང་བཞིན་ངས་ངོ་ཤེས་པའི་ད་དགེ་འདུན་པ་གཅིག་ཡོད། ཁོང་80འི་ལོ་འགོ་དུ་བ་རྒྱ་གར་ལ་ཚུར་སླེབས་པ་རེད། ཨེ་ནི་ཁོང་གིས་ང་འདི་ཟ། ཁོ་རང་རྒྱ་མིའི་བཙོན་ཁང་ལ་ཡ་ལོ་18བསྡད་པ་རེད། ཟེར། ལོ་18བཙོན་ཁང་རིང་ལ་བསྡད་པའི་རིང་ནས་ཁོང་སྐབས་རེ་དཔེ་ཉེན་ཁ་དེ་འདྲ་ཡོང་གི་འདུག་ཟེར། ངས་ནི་ཕལ་ཆེར་ཁྱེད་རང་ད་ཉེན་ཁ་ཟེར་ལབ་དུས་ཙ་ནས་སྲོག་གི་ཉེན་ཁ་རུ་ཅིག་ཡིན་གྱི་རེད་བསམ་ནས། ཉེན་ཁ་ག་འདྲ་བྱུང་གི་འདུག་ཟེར་ལབ་པས་ནི། ཉེན་ཁ་སྙིང་རྗེ་ཉམས་ཡག་གི་ཉེན་ཁ་ཡོང་གི་འདུག་ཟེར་འདུག་རྒྱ་མི་ལ་ཡ་སྙིང་རྗེ་ཉམས་ཡག་གི་ཉེན་ཁ་ཡོང་གི་འདུག་ཟེར། སྙིང་རྗེ་ཟེར་དེ་རྩ་ཆེན་པོ་ཞེ་པོ་ཞེ་པོ་ཅིག་ངོས་འཛིན་བྱས་ནས། དེ་མ་གཏོགས་ཉམས་ཡག་གི་བཟོ་འདྲ་ཅིག་ཡོང་དུས་དེ་ཉེན་ཁ་ལ་བརྩི་གི་ཡོད་རེད་ད། ཤེས་སོང་། བྱས་ཙང་ད་འདི་གི་འདི་མཁན་ཆེན་ཞི་བ་འཚོས་དཔལ་ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་འདི་འདྲ་ཅིག་ངོ་སྤྲོད་གནང་པའི་འབྲས་བུ་ལ་བོད་མི་རིགས་འདི་རང་བཞིན་གྱིས་སེམས་པ་བཟང་པོ་ཡོད་བསྡད་པ། བྱམས་བརྩེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ཅིག་གིས་བོད་པས་འདི་འདྲ་བརྩིས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་གིས་ད་འདས་པའི་ལོ་70འི་ནང་ལ་ད་གུང་ཁྲན་ཏང་མི་ཀླད་པ་སྦུ་སུབ་དོག་པོ་དེ་ཚོའི་གྲས་ཀྱིས་འཇམ་རྩུབ། ཨེ་ནི་ཀླད་པ་བཀྲུ་ཡག་གི་brainwash ཞེ་པོ་ཅིག་ཐབས་ཤེས་བྱས་པ་རེད། ཡང་དཔལ་འབྱོར་གྱི་ཐོག་ནས་རོགས་བྱས་དེ་འདྲ་བྱས་ཡོད་རེད་དེ། འདས་པའི་ལོ་70འི་ནང་ལ་ཁོ་རང་ཚོས་བོད་མི་རིགས་ཀྱི་རྣམ་པ་རུ་ཕར་བསུབ་ཡག་ཅིག་གི་བསམ་བློ་བཏང་པ་དེ་གིས་བརྒྱ་ཆ་100ཐམ་པ་ཕམ་ཉེས་ལ་ཕྱིན་པ་མ་གཏོགས་ཕན་ཐོགས་ཁྱོན་ནས་བྱུང་ཡོད་མ་རེད། ས་དེ་འདྲ་ཡིན་དུས་འདི་བོད་རྒྱ་ཆེའི་མི་མང་མི་ས་ཡ་དྲུག་ལྷག་ཙམ་བྱས་བསྡད་པ་འདི་ཡིས་འདི་གི་སྙིང་སྟོབས་ཀྱིས་ཟིན་པ་རེད། ལས་སླ་པོ་མི་འདུག་ག་ད་དེ་རིང་ཁ་སང་བོད་ཀྱི་ཆོས་དང་རིག་གཞུང་རྒྱ་གུང་ཁྲན་ཀླད་པ་དོག་པོ་འདི་ཚོའི་གྲས་ཀྱིས་དཔེ་དེ་རྩ་མེད་བཟོ་ཡག་གི་ཐབས་ཤེས་ཞེ་པོ་བྱས་ནས་སྒྲུབ་ཐུབ་ཡོད་མ་རེད། དེ་ལས་ལྡོག་སྟེ་རྒྱ་ནག་ནང་ལ་དེ་རིང་ཁ་སང་ནང་པ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་བོད་ཀྱི་ནང་ཆོས་ལ་ཡ་དགའ་མོས་དད་པ་བྱེད་མཁན་མཁས་དབང་མང་པོ་ཅིག་གིས་ཡོང་གི་འདུག་ལ། མི་མང་ནང་ལས་མང་པོ་བྱས་ནས་ཁྱོན་ས་ཡ་4མ་ཟིན་ཙམ་ཞིག་ག་ས་ཡ་400། ས་ཡ་400མ་ཟིན་ཙམ་ཞིག་འདུག་ག་བྱས་ནས་འོ་ད་དེ་རིང་ཁ་སང་རྒྱ་ནག་ཨ་ནི་འཛམ་བུ་གླིང་འདི་སྒང་གི་ནང་པ་མང་ཤོས་ཡོད་པའི་རྒྱལ་ཁབ་ཆགས་བསྡད་ཡོད་རེད། ས་དེ་འདྲའི་གི་ད་གང་ལྟར་འགྱུར་བ་འགྲོ་བསྡད་ཀྱི་འདུག་བ། དེ་རྒྱུ་མཚན་ཡོད་རེད་བ།